President of Central Tibetan Administration, Sister Dr. Lobsang Sangay la, to speak about the international status of Tibet as well as the role of Tibetan youth. བཀྲ་ཤིས་བདེ་ལེགས། ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ། དེ་ནས་བྱང་ཨ་རི་གི་བཀུར་འོས་སྤྱི་འཐུས་རྣམ་པ་གཉིས། དེ་ནས་ཀ་ནེ་ཊི་ཀཊ་གི་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་རྒྱུན་ལས་དབུས་པའི་དེ་ནིའུ་ཡོག་རེད། ཨེ་མར་སི་རེད། ཝར་མོན་རེད། བོ་སི་ཊོན་རེད། ས་གནས་ཁག་མང་པོ་ཅིག་ནས་བོད་རིགས་ཕེབས་ཤག་རྣམ་པ་ཚང་མར་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་དེ་ཤུགས་ཆེ་དྲགས་ཡིན་ཟེར། ཆར་པ་ཡི་རྒྱག་ཡི་འགོ་བཙུགས་ཟེར་ལ་རེད། ད་གིན་འཛུལ་ཡོང་དུས་ཆར་པ་མེད་དང་ཡང་ལ་རེད། ད་ལྟ་ངས་ཞུ་ཡ་ཞེ་དྲག་ལྷག་མ་སོང་། གང་ཡིན་ཟེར་ན། དོན་གྲུབ་ཚེ་རིང་ལགས་ནས་ད་དགེ་རྒན་གནང་མྱོང་ཙང་ཤེས་ཡོན་རེད་བ་ལ། ཨ་ནི་གཞི་བཞག་པའི་ཐོག་ནས་ཨ་ནི་དགེ་རྒན་གྱིས་སློབ་ཕྲུག་ཚོ་ལ་སློབ་གསོ་བརྒྱབ་པ་ནང་བཞིན་བྱས་བྱས་གཏིང་ཟབ་པོ་གོ་བ་ཡོད་པ་བཀའ་སློབ་གནང་སོང་། བསྟན་འཛིན་འཇིགས་མེད་ལགས་ནས་གཞོན་ནུ་གི་ཚོགས་གཙོ་གནང་ཡོད་ཙང་ངར་ངར་སིག་སིག་རེད་བ་ལ། ཚོར་བ་ཆེན་པོ་ཐོག་ནས་ཨ་ནི་དེ་སེམས་ཤུགས་རྩ་དོན་གལ་ཆེན་པོ་ག་རེ་གསུངས་ཚར་བའི་གཞུག་གུ་ལ་ཨ་ནི་ད་ག་ཚོད་དགོས་རེད། ཤེས་ཡོན་ཐོག་ནས་ཟེར་ནའི་རེད། སེམས་ཤུགས་ཐོག་ནས་ཟེར་ནའི་རེད། ཚོར་བ་ཐོག་ནས་གཉིས་ཀ་གསུངས་ཚར་དུས་ག་ལ་ང་རང་བཤད་གང་ཡང་ལྷག་མ་སོང་། དེ་ཡིན་ན་ཡང་ཨ་ནི་ད་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ད་ལྟ་བར་དུ་ད་བྱང་ཨ་རི་གི་སྐུ་ཚབ་བྱས་བྱས་ཕྱག་ལས་གནང་བསྡད་ཡོད་རེད། ཁོང་རྣམ་པ་ཚོ་གིས་ད་ལྟ་བར་དུ་ཕྱག་ལས་ཧུར་ཐག་པ་དང་གནང་གི་ཡོད་རེད། ཨ་ནི་མུ་མཐུད་ནས་གནང་རོགས་གནང་། ཨ་ནི་རྣམ་པ་ཚོ་ཕྱག་ལས་ག་རེ་གནང་བ་ཡིན་པ་ཡིན་ན་ཡང་ལམ་ལྷོང་ཡོང་བ་ཤོག་ཞེས་ཞུ་གི་ཡོད། གང་ཟེར་ན་ང་རང་ཚོ་གྲོས་ཚོགས་རེད། བོད་མི་སྒྲིག་འཛུགས་རེད། གི་ཕྱག་ལས་ག་རེ་ལམ་ལྷོང་ཕྱིན་པ་ཡིན་ན་ཡང་བོད་སྤྱི་པ་རྩ་དོན་ལ་ཕན་གྱི་ཡོད་ཙང་ལམ་ལྷོང་ཡོང་གི་ཡོད་པ་དེ་ཤིན་ཏུ་གལ་ཆེན་པོ་ཞིག་ད་རེད། རྣམ་པ་གཉིས་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཞེས་ཞུ་ཡ་ཡིན། ད་ང་ལ་འགན་མེད་ཙང་ཨ་ནི་རྣམ་པ་ཚོ་འགན་ཡོད་ངེས་རེད་བ། དེ་སོང་ཙང་ངས་བྱ་བ་ལམ་འགྲོ་ཞུས་ཆོག་པ་བྱེད། དེ་ནས་ཨ་ནི་ཁོང་རྣམ་པ་གཉིས་ཀྱིས་འབོད་སྐུལ་གཉིས་གནང་སོང་། གཞི་རྩའི་འབོད་སྐུལ་མང་པོ་གནང་སྟེ། གཅིག་དེ་རྒྱབ་ལོགས་གསན་གྱི་འདུག་ཨ། གཅིག་དེ་ད་ལྟ་དེ་ཨ་རིའི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་པ་དེ་གལ་ཆེན་པོ་ཡིན་པ། ཨ་ནི་བོད་ཀྱི་གནས་བབ་ཆབ་སྲིད་ཀྱི་གནས་བབ་ཡོད་རེད་བ། བོད་ཐོག་ད་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ། ཐོབ་ཐང་ཡིན་ནའི་རང་ཐག་རང་གཅོད་ཡོད་པའི་གྲོས་ཆོད་གྲོས་ཚོགས་གོང་འོག་གཉིས་ཀ་ལ་འགྲོ་བསྡད་ཡོད་རེད། འདི་ལ་ཚང་མས་རྒྱབ་སྐྱོར་བྱེད་དགོས་རེད་ཟེར། འདི་ལ་ང་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་ཡ་ཡིན། ང་ཚོ་ཚང་མས་ཀྱི་གྲོས་ཆོད་དེ་ལམ་ལྷོང་ཕྱིན་པ་ཡིན་པ་ཡིན་ན། ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ནས་གནས་བབ་ག་འདྲས་ཡིན་མེད། འདི་གཞི་བཞག་པའི་ཐོག་ནས་མ་འོངས་པ་ང་རང་ཚོ་ཐོབ་ཐང་ག་ཚོད་ཡོད་མེད་འདི་ཁ་གསལ་རུ་འགྲོ་གི་ཡོད་ཙང་། རྒྱ་ནག་གཞུང་གིས་ད་ལོ་རྒྱུས་འགྱུར་བ་བཏང་བྱས། ལོ་རྒྱུས་ལ་ཧམ་བཤད། ལོ་རྒྱུས་ལ་འགྱུར་བ་བཏང་བྱས། ཨ་ནི་བདེན་པ་མ་ཡིན་པ་བཤད་པ་འདི་ལ་བདེན་པ་ཡིན་པ་འདི་བཤད། ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡོད་ཙང་། གྲོས་ཆོད་དེ་དཔེ་གལ་ཆེན་པོ་རེད། འདི་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཅེས་ཞུ་ཡ་གཅིག་དེ་ཡིན། གཉིས་པ་བསྟན་འཛིན་འཇིགས་མེད་ལགས་ནས་མ་རེད། ད་ལྟ་བསྟན་འཛིན་འཇིགས་མེད་ལགས་ནས་རེད། དཔྱ་ཁྲལ་ལག་དེབ་གནང་ཡག་ཐོག་ནས་ཨ་ནི་གྲོས་ཆོད་དམིགས་བསལ་བཞག་ཡོད་རེད། འདི་ཡིས་ད་ལན་ཆག་ཡང་ཞེ་པོ་ཞིག་བཏང་ཡོད་རེད་བ་ལ། འདི་དངོས་གནས་སྒྲིག་འཛུགས་རེད། གྲོས་ཆོད་ང་ཚོ་གྲོས་ཚོགས་ནས་གནང་བ་དེ་ལ་ཨ་ནི་འདི་ཡིས་ཆག་ཡང་བཏང་ཡོད་ཙང་། ད་ལོ་དེ་སྔ་ལོ་5་10་15་སུས་གནང་མེད་ན་ཡང་། ད་ལན་གནང་བ་ཡིན་པ་ཡིན་ན་ཌོ་ལར་འགའ་ཤས་ཤིག་ལས་མ་གནང་བ་ཡིན་ན་ཡང་། ཨ་ནི་གནང་ཐུབ་ཡག་གི་ཡག་པོ་བཟོས་ཡོད་ཙང་། ཨ་ནི་ང་ཚོ་བོད་པ་ཡིན་ཚར་བའི་གཞུག་གུ་ལ་བོད་མི་ཡིན་ཟེར་ཡག་གི་དཔང་རྟགས་ཤིག་དགོས་རེད་བ། ད་དེ་ཨ་རི་མི་སེར་ཡོད་པ་འགྲིག་གི་ཡོད་མ་རེད། ཨ་རི་པཱ་སི་པོར་ཡོད་ན་འགྲིག་གོ། ཨ་རི་པཱ་སི་པོར་གྱིས་ཁྱེད་རང་ཚོ་འགྲོ་སྟབས་བདེ་པོ་ཡོད་རེད། ཨ་རི་མི་སེར་ཡིན་ན་ཁང་པ་ཉོ་ཡ་སྟབས་བདེ་པོ་ཡོད་རེད། དེ་ནས་བོད་པ་ཡིན་ཟེར་ཚར་བའི་གཞུག་ལ་དཔྱ་ཁྲལ་ལག་དེབ་གལ་ཆེན་པོ་ཞེ་པོ་ཡིན་ཙང་། ད་དེ་ལ་ཆག་ཡང་གནང་ཡོད་ཙང་། ཚང་མས་ཀྱི་དེ་སྔ་ལྷག་པ་ཡོད་པ་ཡིན་ན། ད་ལན་ཡིན་གཅིག་མིན་གཅིག་བཟོ་རོགས་གནང་། ད་འདི་གི་ཚད་དེ་མང་པོ་ཅིག་གོ་གནས་ཐེབས་བསྡད་ཀྱི་ཡོད་ཟེར། སྤྱི་ཟླ་9་པ་ཚར་གོ། སྤྱི་ཟླ་6་པ་ཚར་གོ་ཟེར། འདི་མ་རེད་ཤག་མཇུག་མ་ལོ་གི་ཕྱི་ཟླ་4པའི་ཚེས་1བར་དུ་ཆག་ཡང་ཆ་ཚང་འདུག་འདི་སོང་ཙང་ད་ལྟ་ཨ་ནི་སོ་སོ་སྤྱི་མཐུན་ཚོགས་པ་ལ་ས་གནས་ཀྱི་ཕྱག་ལས་གནང་མཁན་ཚོ་འབོད་སྐུལ་ཞུས་བྱས། ང་ལྷག་བསྡད་ཤག་ང་ཆད་ཤག་ད་ང་གསར་པ་བཟོ་གི་ཡིན་ཟེར་ནའི་རེད། ལྷག་པ་ཆད་པ་འདི་ང་ཚོ་ག་ཚོད་བར་གུན་གསབ་བྱེད་ཀྱི་ཡིན་ཟེར་བྱས་ཞུས་པ་ཡིན་ན། ཨ་ནི་ཚང་མས་ཀྱིས་དཔྱ་ཁྲལ་ལག་དེབ་ཡོད་པ་ཅིག་གནང་རོགས་གནང་ཞེས་བྱས། ཨ་ནི་ཁོང་རྣམ་པ་གཉིས་ཀྱིས་འབོད་སྐུལ་ཞུས་པ་དེ་ལ་ངས་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་དང་མཉམ་དུ་ཨ་ནི་འབོད་སྐུལ་ནན་ཏན་ཞུ་ཡ་ཡིན་ཞེས་ཞུ་ཡ་ཡིན་ལགས་འོ། ཨ་ནི་ང་ཡིན་ནའི་ད་ཉེ་ཆར་ད་ང་བོད་པའི་སྤྱི་དོན་བོད་པའི་སྤྱི་ཚོགས་ནང་ཅིག་ཡོད་རེད་བ། ཡོང་བྱས་ང་ཞེ་དྲག་ཤེས་ཀྱི་མེད། གང་ཡིན་ཟེར་ན་ད་ང་ལས་འགན་ཚ་ཡིན་ཙང་། ཡིན་ནའི་ང་རང་འགན་ཅིག་ཡོད་ཙང་རྒྱལ་སྤྱི་སྡིངས་ཆ་ཐོག་ནས་ཡིན་ནའི་རེད། ད་རྒྱ་གར་ཡུ་རོབ་ག་བ་ཡིན་ནའི་ཨ་རི་གི་འདི་འདྲའི་ཐོག་ལ་ཨ་ནི་བོད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ང་ཅིག་བཤད་ཡག་འདི་འདྲའི་གི་ཨ་ནི་གོ་སྐབས་བྱུང་བ་ཡིན་ན་ང་ཡང་སེ་བཅར་བསྡད་ཀྱི་ཡོད། འདི་ཡིན་དུས་ཁ་རྣམ་པ་ཚོ་ཞིག་གསན་ཡོད་ན་མ་གཏོགས་རྒྱ་གར་གྱི་NDTV་ཨིན་ཊར་བིའུ་བྱེད་པའི་སྐབས་ལ་ད་འདི་ཨ་རུ་ན་ཅལ་དང་འབྲེལ་བའི་ཐོག་ནས་ས་མཚམས་ཀྱི་རྙོག་དྲ་དེ་སྒང་ལ་རེད། ད་ང་ཚོ་སིམ་ལ་ཆིངས་ཡིག་དང་འབྲེལ་བའི་ཐོག་ནས་ད་རྒྱ་གར་ནས་ག་རེ་བྱས་ཡོད་རེད་ཟེར་ཡོང་དུས་ངས་འབོད་སྐུལ་ཞུས་པ་ཡིན། ཁྱེད་རང་ཚོ་སིམ་ལ་ཆིངས་ཡིག་དང་འབྲེལ་བའི་ཐོག་ནས་མེག་མོ་ཧོན་ལའིན་གྱི་ས་མཚམས་འདི་ཁྱེད་རང་ཚོ་ལ་དགོས་ཀྱི་ཡོད་པ་ཡིན་ན། སིམ་ལ་ཆིངས་ཡིག་བཞག་མཁན་བོད་གཞུང་རེད། དེ་དུས་སྐབས་ལ་འདི་གི་ཚབ་འདི་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད། རྒྱ་གར་གཞུང་ནས་བོད་མི་སྒྲིག་འཛུགས་འདི་ངོས་འཛིན་གནང་བ་ཡིན་ན། ཨ་ནི་ང་ཚོའི་ཁྲིམས་དང་མཐུན་པའི་ཐོག་ནས་སིམ་ལ་ཆིངས་ཡིག་ལ་ང་ཚོ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། དེ་སོང་ཙང་རྒྱ་གར་གཞུང་ཐོག་ནས་བོད་མི་སྒྲིག་འཛུགས་ངོས་འཛིན་གནང་རོགས་གནང་ཞེས་ངས་འབོད་སྐུལ་འདི་ཞུས་པ་ཡིན། ད་ནང་བཞིན་ང་ཉི་ཧོང་འགྲོ་བའི་སྐབས་ལ་ཡིན་ན་ཡང་། གྲོས་ཚོགས་ལ་རེད། ཟུར་ལ་ཐུག་པའི་སྐབས་ལ་ཡིན་ན་ཡང་བོད་མི་སྒྲིག་འཛུགས་དེ་གལ་ཆེན་པོ་ཞེ་དྲག་རེད། འདི་ལ་མུ་མཐུད་ནས་རྒྱབ་སྐྱོར་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ང་སྔོན་མ་སྲིད་སྐྱོང་ཟུར་པ་ཡིན་ཙང་ངོ་ཤེས་མཁན་མང་པོ་ཡོད་ཙང་ཁོ་ཚོས་ཁྱེད་རང་བསམ་ཚུལ་ག་རེ་ཡོད་ཟེར་གི་འདུག་ད་མུ་མཐུད་ནས་དེ་སྔ་ནང་བཞིན་རྒྱབ་སྐྱོར་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་བསྡད་ཀྱི་ཡོད། གང་ཟེར་ན་སྒྲིག་འཛུགས་ཟེར་མཁན་དེ་ང་ཚོ་ཚང་མའི་གི་སྒྲིག་འཛུགས་རེད་དེ། མི་གཅིག་ལ་དར་ཡ་ཡོད་མ་རེད། མི་གཉིས་ལ་དར་ཡ་ཡོད་མ་རེད། མི་ལབ་མཁན་དེ་ཡོང་གི་རེད་འགྲོ་གི་རེད། ང་ལོ་10་རིང་ག་སླེབས་པ་རེད། ང་འགྲོ་ཚར་བ་རེད། ད་ལྟ་གཞན་ཞིག་ཕེབས་བསྡད་ཡོད་རེད། ཡང་ཁོ་རང་ཕེབས་ཀྱི་རེད། ཡང་གཞན་དག་ཅིག་ཕེབས་ཀྱི་རེད། ཡང་ཕེབས་བཞག་གི་རེད། ཡིན་ན་ཡང་སྒྲིག་འཛུགས་དེ་མུ་མཐུད་ནས་ལྷག་གི་རེད། འདི་གོང་ས་མཆོག་ནས་ད་ལྟ་བར་དུ་བཀའ་སློབ་ལམ་སྟོན་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས། མི་ཐོག་རྒན་པ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བོད་ནང་ལ་ས་ཡ་དྲུག་གི་རེ་བ་བཅོལ་ས། ཁོ་རང་ཚོ་གི་མངོན་འདོད་སྒྲུབ་མཁན་ཟེར་ནའི་རེད། ཁོ་རང་ཚོ་གི་ད་མགྲིན་ཚབ་པ་བྱེད་མཁན་གྱི་སྒྲིག་འཛུགས་ཆགས་བསྡད་ཡོད་ཙང་གལ་ཆེན་པོ་ཡིན་ཙང་ཚང་མས་ཀྱིས་ཨ་ནི་རྒྱབ་སྐྱོར་གནང་དགོས་གལ་ཆེན་པོ་ཞེ་དྲག་རེད། དེ་ངས་རྒྱ་གར་ང་ད་རིང་གཅིག་པུ་བཤད་པ་མ་རེད། ད་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། ག་བ་ཡིན་ནའི་ཡང་ངས་ཞུ་བསྡད་ཀྱི་ཡོད། རྣམ་པ་ཚོ་ད་ག་རང་མུ་མཐུད་གནང་རོགས་གནང་ཞུ་བའི་གཅིག་དེ་ཡིན། ཡང་བསྐྱར་ལག་པ་བརྡབ་ན་འགྲིག་གི་རེད་ད། ད་དེ་ཟག་བསྡད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་ད་དེ་ནས་ད་ང་ལ་ཧ་ས་འདི་ང་ལ་འདི་བརྗོད་གཞི་ག་རེ་སྒང་ལ་བཤད་དགོས་རེད་ཟེར་ད་གསུངས། ཁོ་རྣམ་པ་གཉིས་ཀྱིས་ང་ཚོའི་སྤྱི་ཡོངས་དང་འབྲེལ་བའི་ཐོག་ནས་རྩ་དོན་གལ་ཆེན་པོ་ཡིན་པའི་ཐོག་ནས་གསུངས་ཚར་ཡིན་ཙང་། ད་ངས་ག་འདྲ་བཤད་དགོས་ཡོད་ན་བསམ་ཟེར་བ། ད་དམིགས་བསལ་གཞོན་སྐྱེས་མང་པོ་ཞིག་འདུག་ཁོ་རང་གསན་གྱི་ཡོད་མེད་གང་ཤེས་ཏེ། ད་ངས་ཨིན་ཇི་སྐད་ཐོག་ནས་བཤད་པ་ཡིན་ན་ཁོ་རང་ཏོག་ཙམ་གོ་ཡོང་། གཞོན་སྐྱེས་ཚོ་ག་རེ་བྱེད་དགོས་རེད་ཟེར་དེ་རེད་ད། ཨ་ནི། Role or leadership of Tibetan youth for Tibet རེད་པ་ད། དེ་གི་ཨིན་ཇི་ཐོག་ཅིག་བཤད་ཀྱི་འདུག So I'll be speaking in English, so you all can pay attention, okay? Yeah? Are you ready? So I was asked to speak on the international status of Tibet, and the role of Tibetan youth. Now, what should Tibetans and Tibetan youth do for the cause of Tibet? To define your role, you must know where Tibet is and where Tibet is going to be. To understand where Tibet is and is going to be, you must know what is the international scenario, geopolitical scenario, environmental scenario, and the situation evolving in Asia. If you know what is going to happen in the next 30 years, and you can project yourself as to what I can do for the cause of Tibet. Okay? So at a micro level, at your personal level, Tibet. But you must know at a macro level what is likely to happen. So my projections are as follows. Three. In coming years, within next 10 years, In 1930s, I'm sorry, 2030s, many experts project that there will be a war in Asia over Taiwan between America and the US. Now, it's being said among the experts, the Cold War between America and US has already started. This Cold War will be a hot war in coming 10 years. If you read the statements even by US military generals, military experts, and famously former Prime Minister of Australia, Kevin Rudd, who is now the ambassador of Australia to Washington, D.C., he is expert on China. Even he has said by 2033, there will be a war. Some say by 2027, some say by 2030, some say by 2033, there will be a war in Asia over Taiwan between America and the US. Now, we must look at the evolving scenario and project ourselves or strategize ourselves and navigate ourselves. Where should we put Tibet? Because once there is a Cold War, the world will be divided between pro-China and pro-America. That's how Cold War was, between pro-Soviet bloc and US bloc. Okay? Now you all must visualize what should we do if there is a war. The Cold War has already started. If there's a hot war, how are we going to project ourselves so that we can benefit from it for the cause of Tibet? Now, if there's going to be a war, the irony and the challenge is because we advocate non-violence. So we should be against war. Now, if there is a war, what should be our stand? Can we say, "No, we are against all wars"? So we are against war in Asia over Taiwan. If we say that, we are going to lose support, either from America or from China. So the question is, the challenge is, how should we project ourselves? If there is a war, we must take a stand, because if you don't take a stand, they will ignore you, because you're nobody. As it is now, there is consensus in Washington, D.C., that the number one adversary is China. Republicans and Democrats all agree our number one adversary is China. Now we must deal with them. We must confront them. Now we must put ourselves in a situation where we can get the support. Why we are not getting so much of support or traction in the media or in the Congress or in the, you know, Western governments? For example, hottest news in the news media is Taiwan. Second hottest news is Xinjiang. Third is Hong Kong. Tibet is fourth. It's a fact. We don't get much traction in the media or in the US Congress or in the White House. For example, Canadian government recently granted 10,000 visas for Uyghurs to settle in Canada. 10,000 visas. We got only 1,000. Why Canada? Canadian Prime Minister is meeting with Uyghur leaders like Dolkun Isa, my friend. I know him very well. When I was Sikyong, when I was traveling all over the world, Dolkun Isa was banned. He was jailed even in many Western countries. Now he is meeting with the Prime Minister of Canada, and they have agreed to give 10,000 visas for Uyghurs to come and settle in Canada. Where is Tibet? It's a good thing we have one resolution in the US Congress, but there are more resolutions in the US Congress over Taiwan. There are more support about Taiwan, and there are more support about Uyghurs. What is happening? Are we projecting ourselves? Are we positioning ourselves in a way we get support from the US and Western governments or not? Because Cold War has already started. Hot war is going to happen. Debate is that. Now we must put ourselves in a position where all sides or most sides will come and acknowledge us, recognize and support us. Understood? So this is in coming 10 years. That's our immediate challenge. And then in 2040s, what will happen? His Holiness the Dalai Lama said he will live above more than 100 years. He has said above, you know, up to 113 years. So in 2040s, the debate about the reincarnation of 14th Dalai Lama or the 15th Dalai Lama is going to be big. Right? So this is an unfolding scenario. And a lot of people are interested. When I go to Delhi or Brussels or Washington DC, everybody's talking about it. What will happen? Now we must again project ourselves, position ourselves, articulate our strategy so that we can position ourselves in such a way we get as much support as possible from wide range of organizations and many, many, many countries around the world. Let me ask you one question. So if you are asked to go to Washington DC, advocate on the issue of reincarnation, what will be your argument? If you're asked to say it in one line, because I remember going to a State Department in few months ago, and they said, "Lobsang, the reincarnation is very complicated. The whole reincarnation has this esoteric argument and so complicated. We can't explain to anybody. We have like 10 pages argument, and when we explain to people, everybody get confused. Can you give us one page argument?" And I said, "No, I'll give you one line argument." Now, when you go to Europe, on the issue of reincarnation, what will be your argument? The argument that you make in Washington DC will not apply in Europe. It has to be different. And when you go to India, what will be the argument with the Indian government, Indian officials? It has to be different. Have you thought it through? And if you go to Buddhist countries, how will you approach them? How are you going to make a case that they support your argument on reincarnation? Now on Washington DC, when you go to Washington DC, what will be your argument? You can't say, "Well, we are Tibetans, you know, reincarnation is our business, so support us." If you just say that, it doesn't make sense. So I'll be very brief, okay? Because I've thought it through a bit. When you make an argument in Washington DC, in America, religious freedom is a big thing. So you must make an argument on the basis of religious freedom. It is the freedom of the Dalai Lama and the Tibetan people to decide on religious matters. So we should make the decision. Americans will support you. But if you go to Europe and say, "It is our religious freedom, support us," they won't support you. There you must make an argument on the basis of separation of church and state. Because Europe went through a very tumultuous, very tragic experience when, in fact, the Vatican or the religious leaders interfered in politics. So they have a whole history, hundreds of years of war, because there was interference of politics and religion, religion, politics. So they said separation of church and state. State is different, church is different. So they have evolved, Europe as a whole has evolved from separation of church and state. So when you make that argument, church and state should be separate, state should not interfere in religious matters, Europe will come and support you. Now when you go to India, if you make argument on the basis of church and state or religious freedom, they can't support you. But there you must go on the basis of Indian ethos, Bharatiya Sanskriti. What is that? For 5,000 years, all the kings and emperors of India has never interfered in selection or appointment of Shankaracharyas. They have always left to religious followers to decide on Shankaracharyas and religious freedom. So in India, you must say you have 5,000 years of history where religious followers have always selected, elected their religious leaders. Similarly, that's what we want. You just say India has 5,000 years of history where state, kings never interfered. Similarly, India will not interfere in the selection of next Dalai Lama, and nor should any other country, including China. You understand? Now, when you go to Buddhist countries, what is the argument you're going to make? Laos, Cambodia, Thailand. What is the argument you're going to make? There you must say tradition. Buddhists, we always followed our own tradition. We went about doing our own thing. Buddha came and Sanghas evolved, and we have our own customs and tradition in our respective countries. Sri Lankans have different ways of doing things, and the Thais have different ways of doing things. Vietnam has different way of doing things. Please leave us alone. Then these Buddhist leaders will support you. Yes, state should not interfere. Leave us alone. Yes, leave us, leave them alone. So got it? Little bit? Okay. So 2030s, 2040s, now 2050s, what's going to happen? Climate crisis. In 2050, the world population will be 10 billion, of which 5.67 billion will be in Asia. So more than 50% of the world population will be in Asia, of which 60% of the population in Asia will be living in urban areas. Okay. So if you live in urban areas, what you need? You need food, you need energy, you need water. So the impending environmental crisis will be happening by 2050, especially in Asia. Now we must position ourselves as far from climate change point of view, from environmental point of view, how important Tibet is. Tibet being the source of water, for example. And the Himalayan belt is more fragile than the rainforests of Brazil. And Tibet as a plateau is more important than Antarctic and Arctic. So you must make that argument. Okay? So, if you want to focus on 2030s over, you know, great power politics and war, you must be expert in geopolitics. So you should study geopolitics. If you want to play a role in the reincarnation and religious freedom of Tibetan people, then you must be an expert on religious affairs. Okay? Or you must become a lawyer. Then if you want to prepare yourself to be ready in 2050s, then you must be an expert on environment. So you choose your career, choose your expertise, choose your field, and you will be a great advocate and a freedom fighter for the Tibetan cause. Understood? ད་ག་ཚོད་འགོ་ཚུགས་ཡོད་མེད་གང་ཞིག་དེ་ཡིན་ནའི་ད་ངེད་ཀྱི་མདོར་བསྡུས་ཡོང་རྒྱུ་ཡོད་རེད་བ། ལོ་ད་2030ནང་ག་རེ་ཡོང་གི་ཡོད་རེད། 2040ནང་ལ་ག་རེ་ཡོང་གི་ཡོད་རེད། 2050ནང་ག་རེ་ཡོང་གི་ཡོད་རེད། ད་2030ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཨེ་ཤ་ཡ་ལ་དམག་ཆེན་པོ་ཡོང་གི་ཡོད་རེད། རྒྱ་ནག་དང་ཨ་རི། ཐེ་ཝན་སྒང་ལ་དམག་རྒྱག་གི་རེད་ཟེར་གི་ཡོད་རེད། ད་དེ་ངས་ཟེར་གི་ཡོད་མ་རེད་ད། ཨ་རིའི་དམག་སྤྱི་གིས་ཟེར་གི་ཡོད་རེད། ཨོ་སི་ཀྲེ་ལི་ཡ་གི་སྲིད་བློན་ཟུར་པ་ཀེ་ཝིན་རོཌ་རྒྱ་ནག་སྒང་ལ་ཁོང་ལས་ལྷག་མཁས་པ་ཡོད་མ་རེད། ཁོ་རང་གིས་ཟེར་གི་ཡོད་རེད། མང་པོ་ཅིག་ཟེར་གི་ཡོད་རེད། གལ་ཆེ་ཤོས་དེ་གྲང་དམག་ཀོལ་ཝོར་འགོ་ཚུགས་ཚར་རེད། ཨ་རི་དང་རྒྱ་ནག་བར་དུ་ལ། ད་གྲང་དམག་འགོ་ཚུགས་ཚར་ཡིན་ཙང་ང་ཚོ་ག་པར་བཞག་གས། ད་དེ་ལ་དཔེ་ཁྱད་པར་ཡོད་རེད་ད། ང་ཚོ་ཕར་ཕྱོགས་མེད་ཚུར་ཕྱོགས་མེད་ལ་གཉིས་ཀ་གིས་ཁྱེད་རང་ཕར་ཕྱོགས་ཚུར་ཕྱོགས་མེད་ན་ང་ཚོས་ཁྱེད་རང་ཡ་མེད་ལ་ཟུར་ལ་བཞག་བཞག་དགོས་རེད་བ། ཨ་ནི་ཡ་མེད་ལྷག་དེ། ད་ང་ཚོ་དེ་གི་འཛུལ་དགོས་གོ་ད། འཛུལ་བྱས་སྐབས་དང་དུས་ལ་ཁེ་ཕན་ལེན་མ་ཐུབ་ན་ཟུར་ལ་ལྷག་བསྡད་ཀྱི་རེད་ཟེར་འདི་རེད་ད། ང་ཚོ་དཀྱིལ་བྱས་ཏེ་བར་འདུམ་བྱེད་ཀྱི་ལ་རེད། བར་འདུམ་བྱེད་ཡ་གང་ཡོད་མ་རེད་བ། ད་ང་ཚོ་དེ་གི་འཛུལ་ཐུབ་དགོས་གོ་རེད། འཛུལ་མ་ཐུབ་ན་ཨ་ལྷག་བསྡད་ཀྱི་རེད་ད། ལྷག་པ་ཡིན་ན་ར་མ་ལུག་ཆགས་འགྲོ། རྟ་མ་རྟེའུ་ཕར་མེད་ཚུར་མེད་གྱོང་རག་གི་རེད། འདི་སོང་ཙང་ད་ངས་སྐྱོན་བརྗོད་གང་ཡང་མེད་ད། ད་ལྟའི་ཆ་ལ་ཨ་རི་ལ་རེད་ད། རི་པབ་ལི་ཀན་ཡིན་ནའི་རེད། མང་གཙོ་ཚོགས་པ་ཡིན་ནའི་ཁོ་ཚོ་མོས་མཐུན་ག་རེ་བྱེད་དགོས་རེད་ཟེར་ན། རྒྱ་ནག་ང་ཚོའི་གི་ད་དགྲ་དང་མ་བཟུང་ནས་འགྲན་བསྡུར་ཨང་ཀི་དང་ཤོས་རེད། ཨང་ཀི་དང་པོ་དེ་རྒྱ་ནག་རེད། ད་འདི་སྒང་ལ་ང་ཚོ་གདོང་ལེན་བྱེད་དགོས་རེད། གྲ་སྒྲིག་བྱེད་དགོས་འགྲོ་དེ། ད་འདི་འགྲོ་ཡོང་དུས་སྒང་ལ་གྲང་དམག་འགོ་ཚུགས་ཚར། གྲང་དམག་འགོ་ཚུགས་དུས་སྔོན་མ་ཨུ་རུ་སུ་དང་ཨ་རི་གྲང་དམག་ཡོད་པའི་སྐབས་ལ་འཛམ་གླིང་དུམ་བུ་གཉིས་ལ་འགྲོ་གི་ཡོད་རེད། ཨུ་རུ་སུ་ཕྱོགས། ཨ་རི་ཕྱོགས། ད་ད་ལྟ་གྲང་དམག་ལ་ག་རེ་འགྲོ་གི་ཡོད་རེད་ཟེར་ན་རྒྱ་ནག་ཕྱོགས། ཨ་རི་ཕྱོགས། འཛམ་གླིང་དུམ་བུ་འགྲོ་གི་རེད་ད། གདམ་ཡག་འགོ་བཙུགས། ད་ང་ཚོ་ག་རེ་གདམ་གས། ག་ཕྱོགས་ཕྱོགས་ལ་འགྲོ་གས། ད་འགྲོ་དགོས་དགོས་པ་རེད་མ་གཏོགས། གདམ་ཡ་ནོར་ན་གྱོང་ཆེན་པོ་རག་གི་རེད། གདམ་ཐུབ་ན་ཡག་པོ་ཡོད་རེད། ད་ལོ་30་སོ་གྲངས་ནང་ལ་དམག་ཡོང་གི་རེད་ཟེར་གྱི་ཡོད་ཙང་། ད་དམག་བརྒྱབ་པ་ཡིན་ན་ལངས་ཕྱོགས་ག་རེ་ཡིན་པ་ཟེར། ང་ཚོ་འཚེ་མེད་ཞི་བའི་ལམ་རེད་བ། ཞི་བ་རེད་བ། ད་ཞི་བ་ཡིན་ན་དམག་ལ་ག་འདྲས། ང་ཚོ་འདི་ལ་རྒྱབ་སྐྱོར་ཡོད་ལབ་ན་དམག་ལ་རྒྱབ་སྐྱོར་ཡོད་ལབ་དགོས་རེད་བ། ད་དམག་ལ་རྒྱབ་སྐྱོར་ཡོད་ལབ་པ་རེད། ང་ཚོ་འཚེ་མེད་ཞི་བའི་ལམ་ལངས་ཕྱོགས་དང་འགལ་ཟླ་འགྲོ་སོང་བ། ང་ཚོ་འཚེ་མེད་ཞི་བའི་ལམ་ཡིན། དམག་བརྒྱབ་ན་འགྲིག་མ་རེད་ལབ་པ་ཡིན་ན་གཉིས་ཀ་གི་གཡུག་གི་ཉེན་ཁ་ཡོད་ད། འདི་སོང་ཙང་ང་ཚོ་བསམ་བློ་བཏང་བྱས་ང་རང་ཚོ་གི་ཐབས་ཇུས། ང་རང་ཚོ་གི་འགན་ག་རེ་ཡིན་པ་ལངས་ཐུབ་དགོས་ཀྱི་རེད། ལངས་མ་ཐུབ་ན་སྐྱོན་ཅིག་ཡོད་རེད། ད་ལྟ་ང་སྐྱོན་བརྗོད་གང་ཡང་མེད་ད། ད་ལྟའི་འཛམ་གླིང་ནང་ལ་བགྲོ་གླེང་ཆེན་པོ་འགྲོ་བསྡད་རེད། རྒྱ་ནག་སྒང་ལ། ཝ་ཤིང་ཊོན་ཌི་སི་གིས་ཨ་རི་ལ་ག་ས་རྒྱ་ནག་གདོང་ལེན་བྱེད་ཀྱི་ཡིན་ཟེར་གོ་རེད། ད་དེའི་ནང་ལ་བོད་པ་གི་གོ་རིམ་འགྲིག་པ་ཡིན་ན་རེད། ད་བོད་པ་ག་བ་ཡོད་རེད་ལབ་པ་ཡིན་ན་བགྲོ་གླེང་དང་ཤོས་ཐེ་ཝན་སྒང་འགྲོ་བསྡད་རེད། གསར་འགྱུར་བརྒྱུད་ལམ་ཁག་ནས་རེད། ད་ལྟ་ང་ཚོ་ཨ་རི་གྲོས་ཚོགས་ནང་ལ་གྲོས་ཆོད་བཞག་ཡོད་རེད་ཟེར་གི་འདུག་ང་ལ་ཆུ་ཅིག་ཡོད་ན་ཡག་པོ་འདུག་ཨ་ནི་གྲོས་ཆོད་བཞག་དཔེ་གལ་ཆེན་པོ་རེད། ངས་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཞུས་ཡིན་པ། ཡིན་ན་ཡང་གྲོས་ཆོད་མང་ཤོས་ཨ་རི་གྲོས་ཚོགས་ནང་ཕོ་བྲང་དཀར་པོ་ནང་ཕྱི་སྲིད་ལས་ཁུངས་ནང་བགྲོ་གླེང་མང་ཤོས་ག་རེ་རེད། ཐེ་ཝན་སྒང་། བོད་ལས་ལྡབ་ལོག་10་ལྷག་ཐེ་ཝན་སྒང་། ག་རེ་ཕྱིན་འདི་རེད་ཟེར་དེ་རེད་བ། ད་དེ་ནས་གཉིས་པ་ཝི་གུར་སྒང་ལ་རེད། ད་ལྟའི་ཆ་ལ། བོད་དོན་སྒང་ལ་མ་རེད། ཝི་གུར་སྒང་ལ་རེད། དཔེར་ན་ཉེ་ཆར་ག་རེ་བྱས་འདུག་ཟེར་ན་ཁེ་ན་ཌ་ནས། ཁེ་ན་ཌ་སྲིད་བློན་གྱིས་ཝི་གུར་གྱི་འགོ་ཁྲིད་ཌོ་ཀུན་ཨི་ས་དང་ཁོང་ཚང་མ་ཐུག་འདུག་བ། ཁེ་ན་ཌ་ག་རེ་ཁས་ལེན་འདུག་ཟེར་ན་ཁེ་ན་ཌ་ལ་ང་ཚོ་ཝི་གུར་མི་1000་ཁས་ལེན་གྱི་ཡིན་ལབ་འདུག་བ། སྐྱབས་བཅོལ་སྤྲད་ཀྱི་ཡིན་ལབ་འདུག་བ། ང་ཚོ་སྔོན་མ་བོད་པ་1000་སྤྲད་པ་རེད། ད་ཝི་གུར་ལ་1000་སྤྲད་དགོས་རེད། ཁེ་ན་ཌ་སྲིད་བློན་རང་རེད་དོ། ཇ་སི་ཊིན་ཊུ་ཌོ་གིས་ཝི་གུར་འགོ་ཁྲིད་ཐུག་འདུག་བ། ཌོ་ཀུན་ཨི་ས་ངའི་གྲོགས་པོ་རེད། ཁོ་ཐུག་ཡིན་ས། བོད་པ་སུ་གང་ཐུག་ཐུབ་ཀྱི་ཡོད་མ་རེད། སྲིད་བློན། ཝི་གུར་འགོ་ཁྲིད་ཐུག་ཐུབ་ཀྱི་འདུག་བ། གསུམ་པ་ཧོང་ཀོང་རེད། དེ་སོང་ཙང་ད་ང་ཚོ་བོད་ལ་གཞི་རྩའི་སྤྱི་ཡོངས་ནས་བགྲོ་གླེང་ཆེན་པོ་འགྲོ་བསྡད་ཡོད་རེད། ད་རྒྱ་ནག་གདོང་ལེན་བྱེད་དགོས་རེད་ཟེར་གོ་རེད། གདོང་ལེན་བྱེད་མཁན་རྙིང་ཤོས་ང་ཚོ་རེད། དངོས་གནས་ལོ་70་ཉམས་མྱོང་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་བཞག་སྟངས་འདི། ཕ་གིར་བགྲོ་གླེང་བྱེད་སྟངས་འདི། བགྲོ་གླེང་ནང་འཛུལ་ཞུགས་བྱེད་སྟངས་འདི། ཐབས་ཇུས་ཡག་པོ་བྱེད་ཐུབ་པ་ཡིན་ན་ང་ཚོ་འདི་ན་ལངས་ཐུབ་ཀྱི་རེད། ཐབས་ཇུས་ཡག་པོ་བྱེད་མ་ཐུབ་ན་ལྷག་གི་རེད། འདི་སོང་ཙང་ངས་ད་གིན་ཞུས་པ་ནང་བཞིན་གཞོན་སྐྱེས་ཚོ་ལ་ང་ཚོས་བགྲོ་གླེང་ག་འདྲ་བྱེད་ཀྱི་ཡིན་པ། འདི་ན་ལངས་ཕྱོགས་ག་རེ་ལེན་གྱི་ཡིན་པ། ག་རེ་བཤད་ཀྱི་ཡིན་པ། ག་རེ་བྱེད་ཀྱི་ཡིན་པ། ད་འདི་བསམ་བློ་བཏང་དགོས་རེད་མ་གཏོགས། ང་ཚོས་བཤད་དགོས་རེད་མ་གཏོགས། བྱེད་དགོས་རེད་མ་གཏོགས། ལངས་ཕྱོགས་ལེན་དགོས་རེད་མ་གཏོགས། མ་ལེན་ན་རེད་ད་ཚུད་ཀྱི་མ་རེད། ང་ཚོ་ལ་ཡ་མེད་ཆགས་ཤག་ལྷག་རྒྱུ་དེ་ལས་རག་མ་རེད། རེད་བ། ད་དེ་ནས་2040་ཞེ་གྲངས་ལ་ག་རེ་ཆགས་ཀྱི་རེད་ཟེར་ན། ཡང་སྲིད་དང་འབྲེལ་བའི་ཐོག་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་རེད་ད། གོང་ས་མཆོག་དགུང་ལོ་113། 100་ལྷག་བཞུགས་ཀྱི་ཡིན་ཟེར་དུས་སྒང་ལ་2040་ལ་ཡང་སྲིད་དང་འབྲེལ་བའི་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མ་གཞི་ལྡི་ལི་རེད། ད་ལྟ་ཝ་ཤིང་ཊོན་ཌི་སི་རེད། ག་བ་ཡིན་ན་འདི་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཡོད་རེད། ང་ཁོང་ཚོ་ཚང་མས་ལབ་ཀྱི་འདུག་ད་ཡང་སྲིད་དང་འབྲེལ་བའི་ཐོག་ནས་དཔེ་དཀའ་ལས་འདུག་ད་ང་ཚོ་ཡང་སྲིད་ལབ་ད་བོད་པས་ཤེས་ཀྱི་ཡོད་རེད། ཡིན་ནའི་ཕྱི་རྒྱལ་མི་ལ་འགྲེལ་བཤད་རྒྱག་དུས་རྒྱག་ཁག་པོ་ཞེ་པོ་ཞིག་འདུག་ག་འདྲས་བྱེད་དགོས་རེད་ཟེར་གྱི་འདུག་ཤོག་ལྷེ་10་ཕར་ཀློག་ན་ནི་ཀློག་ཐུབ་ཀྱི་མི་འདུག་ང་ལ་ཤོག་ལྷེ་གཅིག་ལ་བྲིས་དང་ཟེར། ངས་ཤོག་ལྷེ་གཅིག་ལ་མ་རེད་ལབ། ངས་ལའིན་གཅིག་ལ་འགྲེལ་བཤད་རྒྱག་དགོས། ཨ་རི་ཡིན་པ་ཡིན་ན། ཡང་སྲིད་དང་འབྲེལ་བའི་དེ་ཆོས་དད་རང་དབང་རེད། བླ་མ་གི་ཡང་སྲིད་ག་འདྲ་འཁྲུངས་དང་མ་འཁྲུངས་བླ་མ་ཐག་གཅོད་ཀྱི་རེད། སུ་གང་ལ་ཇུས་གཏོགས་ཡོད་མ་རེད། ཁོ་རང་གི་རང་དབང་རེད་ལ། འདི་དཔེ་ཡག་པོ་འདུག་ཟེར་གྱི་འདུག་བ། ད་ཡུ་རོབ་འགྲོ་བའི་སྐབས་ལ་ད་མགོ་རྙོག་པོ་ཞེ་པོ་འདུག་ཟེར། ཨ་ནི་ཡུ་རོབ་ལངས་ཕྱོགས་དཔེ་གསལ་པོ་རེད་ལབ་ཀྱི་ཡོད། ཡུ་རོབ་ཀྱི་ལོ་རྒྱུས་ལ་གཟིགས་པ་ཡིན་ན་ད་ལོ་སྟོང་ཕྲག་རིང་ག་ལ་ཆོས་དང་སྲིད་ཡོད་རེད་བ། ཟུང་འབྲེལ་བྱས་པའི་རྐྱེན་གྱིས་དམག་མང་པོ་ཞེ་པོ་ཤོར་རེད། དམག་ལོ་20་གི་དམག་ལོ་30་གི་དམག་ཆོས་དང་སྲིད་དེ་དང་རྦད་ཁོ་ར་མ་འཆམ་ནས། དེ་སོང་ཙང་ཡུ་རོབ་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ད་ཆོས་དང་སྲིད་དེ་ཐ་དད་བྱེད་དགོས་འདུག་སྲིད་སྲིད་བྱས་ཆོས་ཆོས་བྱས། Separation of Church and State ལབ་ནས་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་བྱུང་བྱས། ཡུ་རོབ་ཆགས་སྟངས་ཁོ་རང་ཡུ་རོབ་ཀྱི་རྒྱལ་ཁབ་མང་ཆེ་ཆགས་ཡ་དེ་ཆོས་དང་སྲིད་ཐ་དད་རེད། ཡུ་རོབ་ལ་ག་རེ་ལབ་པ་རེད་ཟེར་ན་ཆོས་དང་སྲིད་ཐ་དད་རེད། ཡང་སྲིད་དེ་ཆོས་རེད། སྲིད་ཀྱི་ཇུས་གཏོགས་ཡོད་མ་རེད། ཡུ་རོབ་ང་ཚོ་ཇུས་གཏོགས་བྱེད་ཀྱི་མེད། རྒྱ་ནག་ཇུས་གཏོགས་མ་བྱེད་ལབ་པ་རེད་ལབ་དུས་ང་ལ་འོ་དེ་དཔེ་ཡག་པོ་འདུག་ཟེར། ཡུ་རོབ་ཀྱི་ལངས་ཕྱོགས་བདེན་པའི་ཐོག་ནས། ད་རྒྱ་གར་ཁོ་ཚོ་སྐད་ཆ་དྲིས་ཀྱི་འདུག་ཨ་ནི་ག་འདྲ་རེད་ཟེར་ལབ་པ་རེད་བ། ཡང་སྐད་ཆ་དྲིས་དུས་རྒྱ་གར་ཁྱེད་རང་ཚོ་ཆོས་དང་སྲིད་ཐ་དད་དང་ཆོས་དད་རང་དབང་ལ་འགྲིག་གི་མ་རེད། རྒྱ་གར་ཁྱེད་རང་ཚོ་ལོ་སྟོང་ཕྲག་ལྔ་རིང་ག་ལ་ཁོ་ཚོ་རྒྱལ་པོ་མང་པོ་ཞེ་པོ་ཆགས་ཚར་རེད་བ། རྒྱལ་པོ་མང་པོ་ཞེ་པོ་ཆགས་ཡོད་དུས་ཁོ་ལ་ཆོས་ཀྱི་དབུ་ཁྲིད་ལ་གོ་གནས་མཐོ་པོ་ཞེ་པོ་ཡོད་རེད། གུས་ཞབས་ཞེ་པོ་ཡོད་རེད། ཡིན་ནའི་ཡང་རྒྱལ་པོ་གི་ཆོས་ལ་ཐེ་བྱུས་བཅས་བྱེད་དགོས་མ་རེད། ཤང་ཀར་ཨ་ཅེ་རེད་དམ་ཡ་དང་དགོན་པ་གི་བླ་མ་ཡིན་ནའི་ཚང་མ་སོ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 ་དགེ་ཕྲུག་གདམ་དགོས་རེད། ང་ཚོ་ལོ་5000་གི་ཉམས་མྱོང་ག་རེ་ཡོད་ཟེར་ན། རྒྱལ་པོ་དང་བློན་པོ་དང་དཔོན་པོ་གིས་ཆོས་ཀྱི་བླ་མ་ལ་ཐེ་བྱུས་བྱེད་ཀྱི་མེད། ང་ཚོའི་གི་རིག་གཞུང་ཡིན། དེ་སོང་ཙང་རྒྱ་གར་ང་ཚོ་གི་ཡང་སྲིད་དང་འབྲེལ་བའི་ཐེ་བྱུས་བྱེད་ཀྱི་མེད། གཞན་པ་སུ་ག་མ་བྱེད་ཟེར་ན་འགྲིག་གི་རེད། ཟེར་དུ་ཨོ་འདི་དཔེ་ཡག་པོ་འདུག་ཟེར། ཧ་ཟེར་ན་ཁོང་ཚོ་ལ་ལོ་5000་གི་ལོ་རྒྱུས་དཔང་རྟགས་གཞི་བཞག་པའི་ཐོག་ནས་ལངས་ཕྱོགས་ཤིག་རང་ཡོང་གི་ཡོད་རེད་པ། འདི་སོང་ཙང་ངས་མདོར་དོན་ག་རེ་ཞུ་གི་ཡོད་རེད་ཟེར་ན། ཡང་སྲིད་དང་འབྲེལ་བའི་ཐོག་ནས་ཡིན་ནའི་རེད། ཆབ་སྲིད་དང་འབྲེལ་དམག་ཐོག་ནས་ཡིན་པ་ཡིན་ནའི་ཡང་ང་རང་ཚོ་གི་ལངས་ཕྱོགས་དེ་གསལ་པོ་བཟོས་བྱས་ཕ་གི་ནང་འཛུལ་ཐུབ་བྱས། ཨ་ནི་བགྲོ་གླེང་བྱེད་ཐུབ་པ་ཡིན་ན་ཁེ་ཕན་རག་ཡོད། དེ་བྱེད་མ་ཐུབ་པ་ཡིན་ན་ལྷག་འདུག་ད་2050་ལ་ག་རེ་ཆགས་ཀྱི་རེད་ཟེར་ན། ཁོར་ཡུག་ཐོག་ནས་རྙོག་དྲ་ཆེ་ཤོས་དེ་རེད། ཁོར་ཡུག་རྙོག་དྲ་གནམ་གཤིས་འགྱུར་ལྡོག་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་ཨ། དཔེར་ན་ཁྱེད་རང་ཚོ་མཁྱེན་གྱི་ཡོད་མེད་གང་ཤེས། ད་ལྟ་རེད་ད། ད་ལྟ་འཛམ་གླིང་ལ་མི་འབོར་ག་ཚོད་ཡོད་རེད། བི་ལིན་8། བི་ལིན་8་ཡོད་རེད་བ། ད་གི་ཆུ་ཞིག་བཏུང་ཆུ་བ་ཞིག་ང་ཆུ་སྐོར་ནས་བཤད་ཡིན་ད་ལོ། འཛམ་གླིང་ལ་བི་ལིན་8་ཡོད། ཁ་ལག་ག་ཚོད་བཟོ་དགོས་རེད། བཏོན་དགོས་རེད་ཁ་ལག་བི་ལིན་10་ལ་འདང་ཡ་ཁ་ལག་ཡོད་རེད་ད། བི་ལིན་10་ལ་འདང་ཡ་ཁ་ལག་ཡིན་ན་ཡང་བི་ལིན་10་ལ་འདང་ཡ་ཁ་ལག་ཡོད་རེད་དེ། བི་ལིན་8་ལ་འདང་གི་ཡོད་མ་རེད། གང་ཟེར་ན། མང་པོ་ཞེ་པོ་ཅིག་ཀོལ་སི་ཊོ་རེཇ་གྲང་གློག་མེད་ཙང་རུལ་འགྲོ་གི་རེད། ད་ལོ་2050་ལ་ག་རེ་ཆགས་ཀྱི་རེད་ཟེར་ན། མི་འབོར་བི་ལིན་10་ཆགས་ཀྱི་རེད། ཁ་ལག་བཏོན་ཡས་ཅིག་འདུག་བ། ཆུ་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། གེ་སི་ཡིན་ནའི་རེད། བི་ལིན་8་ལ་འདང་ཡས་མ་གཏོགས་ཡོད་མ་རེད། ད་ག་རེ་བྱེད་ཀྱི་རེད། མི་འབོར་བི་ལིན་10་ཆགས་ཀྱི་རེད། ཁ་ལག་བི་ལིན་8་ལ་འདང་ཡས་མ་གཏོགས་ཆགས་ཀྱི་ཡོད་མ་རེད་ད། ད་རྙོག་དྲ་ཆེན་པོ་ཞེ་པོ་རེད་དོ་བ། ཨ་ནི་འདི་དུས་སྐབས་ལ་ཨེ་ཤ་ཡ་ལ་མི་འབོར་བི་ལིན་10་ནས་བི་ལིན་5་ལྷག་འདི་ཨེ་ཤ་ཡ་ལ་ཡོང་གི་རེད། བརྒྱ་ཆ་60་གྲོང་ཁྱེར་བསྡད་དགོས་རེད། གྲོང་ཁྱེར་བསྡད་ན་ག་རེ་བྱེད་དགོས་རེད། ཡང་ཆུ་དགོས་རེད། ཟ་ཡ་དགོས་རེད། སྣུམ་དགོས་རེད། ག་ནས་འཚོལ་ག་ད་འདི་སོང་ཙང་བོད་འདི་དཔེ་གལ་ཆེན་པོ་རེད། ཆུ་གི་ཡོང་ཁུངས་བོད་རེད་ལབ་བྱས་བཟོ་དགོས་རེད། ད་དེ་ངས་ད་གིན་ཧ་ཙ་གཞོན་སྐྱེས་ཚོ་ལ་བོད་ཀྱི་རྒྱལ་སྤྱི་གི་གནས་བབ་ག་འདྲ་ཅིག་རེད་ལབ་ཡོང་དུས་སྒང་ལ། ཡོང་རྒྱུ་ལོ་30་ནང་ལ། 2030་ལ་འདི་ཡོང་གི་རེད་ད། 40་ལ་འདི་ཡོང་གི་རེད་ད། 50་ལ་བགྲོ་གླེང་ཆེན་པོ་འདི་ཡོང་གི་རེད། འདི་ལ་དཔག་པའི་ཨ་ནི་སོ་སོ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས་རྗེས་གྲ་སྒྲིག་བྱེད་དགོས་རེད་ཅེས་ད་ངས་བསླབ་བྱ་རྒྱག་འདི་ཡིན་རེད་བ། ད་འདི་སོང་ཙང་ད་རིང་ང་དེ་ཀ་ནི་ཊི་ཀཊ་སྤྱི་མཐུན་ཚོགས་པ་ཁོ་རང་ཚོ་སྐད་བཏང་རྗེས་གཞོན་སྐྱེས་ཚོ་ལ་སློབ་གསོ་རྒྱབ་ལབ་གི་འདུག་ག་ཚོད་གོ་གི་ཡོད་མེད་གང་ཡིན་ཞིག་དེ་ཡིན་ན་ཡང་། ད་འདི་ཕལ་ཆེར་སྐད་ཡག་པོ་ཚུད་ཡོད་ན། ཨ་ནི་གཞོན་སྐྱེས་ཚོ་གིས་ཡག་པོ་ཉན་བྱས། ཕ་མ་ཚོ་གིས་གཞོན་སྐྱེས་ཡག་པོ་ཉན་བྱས་གཞོན་སྐྱེས་ཚོ་ལ་འགྲེལ་བཤད་རྒྱག་རོགས་གྱིས་ལབ་ཡིན། ད་ངའི་འགན་ཅིག་ཡོད་ཙང་ངས་འདི་སྒྲུབ་པ་བྱས་རེད་བ། ད་དེ་ནས། ད་དེ་རིང་གི་ད་ང་ཉེ་ཆར་དངོས་གནས་བཤད་ན་ཉི་མ་གསུམ་ཞིག་ངས་སླེབས་ཚར་ཟིན། དེ་ཚོགས་གཙོ་གིས་ཨུ་ཚུགས་ཏོག་ཙམ་རྒྱག་བྱས་རེད་བ། ང་དེ་ཡུ་རོབ་བྱས་ཟེར། ང་ཁ་སང་ཉི་མ་20་ལྷག་ཙམ་ཁ་སང་ཡུ་རོབ་དང་ཨ་རི་ཁ་སང་རྒྱ་གར་ཅིག་ཚུར་སླེབས་ཚར་ཟེར་བ། ཇེཊ་ལེག་གིས་དང་མ་དང་བྱེད་ཀྱི་རེད་བསམ་བྱས་ང་དེ་ཡོང་ཐེ་ཚོམ་ཏོག་ཙམ་སྐྱེས་སོང་དང་པོ། ཡིན་ན་ཡང་། ད་རིང་དེ་ལ་ཨ་ནི་ཁོ་རང་ཚོ་གི་ད་བོད་ཀྱི་དུས་སྟོན་དེ་སྐབས་10་པ་དེ་གྲ་སྒྲིག་ཡག་པོ་ཞེ་པོ་བྱས་ཤག་ཟླ་ཉིན་ལོ་ནས་སྤྱི་མཐུན་ཚོགས་པ་རྩིས་སྤྲད་བྱས། རྣམ་པ་ཚོ་འགན་བཞེས་ཡ་དེ་འགོ་འཛུགས་གནང་ཤག་འགན་དེ་ཆེན་པོ་རེད། སྔོན་མ་ང་ལོ་ཕལ་ཆེར་ད་ངས་20་ཟེར་ས་མ་རེད་ཟེར། ལོ་12 13་སྐབས་ལ་ཡིན་ས་རེད། ང་དེ་སླེབས་དུས་སྐབས་ལ་མི་ཤེལ། མོ་རང་བདེ་པོ་དེ། Michelle, are you here somewhere? རེད་པས། ཨ་ལས་རེད་པས། ཨ་ནི་མོ་རང་གྲ་སྒྲིག་བྱས་ཤིང་འདི་ཚོ་ང་ཚོ་གུར་གཅིག་ནས་བྱས། ཨ་ནི་གཞས་བཏང་མཁན་ཚོ་གཞས་བཏང་བྱེད་དགོས་རེད། ང་ཡང་ཡར་ནས་གཞས་ཤིག་བཏང་མྱོང་དུས་དེབ་ཁང་ལ། སྟབས་ཡག་ཞིག་དུས་དེབ་ཁང་ལ་ཀེམ་ར་འདི་ཚོ་མེད་ཙང་། ཨ་ནི་ཡག་པོ་བྱུང་འདུག་མ་གཏོགས་གཞས་དེ་ཡང་བསྐྱར་བཏང་ན་ད་ཆར་པ་ད་རིང་ལས་སྡུག་བཏང་གི་རེད། ཡོད་རེད་བ། ཚབས་ཆེ་ཆེ་བཏང་ཉེན་ཁ་ཡོད། འདི་དུས་སྐབས་ལ་སྐྱིད་པོ་ཞེ་དྲག་ཡོད་རེད། འདི་ང་ཚོ་ལོ་རེ་ལ་བོད་པ་ཚང་མ་འཛོམས་ས་འདི་འདྲའི་ཆགས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཀ་ནེ་ཊི་ཀཊ་ཡིན་ཙང་ནིའུ་ཡོག་ནས་ཡར་ཡོང་ཨེ་མར་སི་དང་ཝར་མོན་དང་བོ་སི་ཊོན་ནས་བྱས་རེད་བ། ས་གནས་ཁག་འགའ་ཤས་ཤིག་ནས་འཛོམས་ཡ་ཆགས་ཡོང་། ད་འདི་ནས་ཨ་ནི་ཨ་རི་ནས་ག་བ་ནས་ཡིན་ནའི་ཡང་འདི་གང་མང་མང་ཕེབས་པ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད། ད་ངས་དེ་བསྟན་འཇིགས་མེད་ལགས་གཟིགས་སོང་བ། ཡང་མནའ་མ་དང་མག་པ་འཚོལ་མཁན་ཡིན་པ་ཡིན་ནའི་ཡང་གང་མང་མང་སླེབས་པ་ཡིན་ནའི་ཡང་མཇུག་མ་དེ་འདྲས་མཚམས་ག་ཚོད་མང་ང་འཛོམས་པ་ཡིན་ནའི་གདམ་ག་མང་ང་ཡོད་རེད་བ། རེད་བ་ལ་འཇིགས་མེད་ལགས་ད་ངས་གཟིགས་སོང་བ། ཨ་ནི་ཧ་ཧུ་བྱས་བྱས་ཨ་ནི་དེ་ར་ནས་སྐྱིད་པོ་ཞེ་དྲག་རེད། ངས་ག་དུས་ནས་ཞུས་བསྡད་ཀྱི་ཡོད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱ་དགོས་རེད་ཟེར་ཏེ་ཡང་ཆོལ་ཁ་གི་དབྱེ་བ་མེད་པ། ཆོས་བརྒྱུད་ཀྱི་དབྱེ་བ་མེད་པའི་ཐོག་རྡོག་རྩ་གཅིག་སྒྲིལ་བྱས། ང་2011་རང་རེད་ད། ལབ་བསྡད་དགོས་པ་རེད། ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ་མཐུན་སྒྲིལ་བྱས་ཏེ་ཧ་འུ་བྱས་ནས་ཨ་ནི་སྐྱིད་པོ་བཏང་ན་ཁེ་བཟང་རེད། སྡུག་པོ་བཏང་མཁན་རྒྱ་ནག་འདུག་བ། ཡང་རྒྱ་ནག་གཞུང་གིས་སྡུག་པོ་བཏང་གི་འདུག་བ། ང་རང་ཚོ་ཡོད་རེད་བ། མཐུན་པོ་བྱས་ཧ་འུ་བྱས་སྐྱིད་པོ་བཏང་ན་ཁེ་བཟང་མ་རེད་པས་ལ། སྐྱིད་པོ་བཏང་བ་དེ་རྒྱ་ནག་ལ་བརྡ་ལན་ཅིག་རེད་ད། ཁྱེད་ཚོ་སྡུག་པོ་ག་ཚོད་བཏང་བ་ཡིན་ནའི་ང་ཚོས་ཀྱི་སེམས་ཤུགས་དང་སྙིང་སྟོབས་དེ་ནམ་ཡང་མེད་པ་བཟོ་ཐུབ་ཀྱི་མ་རེད་ད། ད་ལྟ་ཡིན་ནའི་ཡང་ང་ཚོ་སྲོལ་རྒྱུན་གྱི་གཞས་བཏང་ཤེས་ཀྱི་ཡོད། སྲོལ་རྒྱུན་གྱི་གཞས་འཁྲབ་ཤེས་ཀྱི་ཡོད་རེད་བ། ཡང་གོང་ས་མཆོག་དད་བཀུར་བརྩི་བཀུར་ཐེབས་པའི་ཐོག་ནས་ང་རྩེ་པོ་ཏ་ལ་ཡན་ཆད་བཤམས་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད་ད་བྱས་བྱས་བརྡ་ལན་དེ་རེད་བསམ་གྱི་འདུག་རེད་བ། དེ་ནས། གཉིས་ནི་ཨ་ནི་ནང་ཁུལ་མ་འཆམ་པ་བྱས། ཨ་ནི་ཕར་མིག་ལོག་ལྟ་ཚུར་མིག་ལོག་ལྟ་དེ་ན་སོ་སོ་གྱོང་རེད་ཡ། མ་རེད་པས། སོ་སོ་མ་སྐྱིད་པ་རེད་བ་ཡ། དེ་ད་རིང་ཅིག་ཁོར་ཡུག་ཡག་པོ་འདུག་བ། ཨ་ནི་སྐྱིད་པོ་བཏང་རོགས་གནང་ཞུ་ཡ་དེ་ཡིན། ཨ་ནི་ང་ཉེ་བའི་ཆ་ནས་ངའི་ཁ་སང་སྔོན་མ་ང་རང་དེ་ངོ་ཤེས་པ་རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོ་མང་པོ་ཕེབས་བསྡད་ཡོད་རེད། ཁོང་ཚོ་ང་ད་ལབ་གི་འདུག་ག་དུས་ཡིན་ནའི་ཡང་ལོ་དང་པོ་རང་ནས་ཁྱེད་རང་མ་སྤྱི་ཚོགས་དོན་གཅིག་བྱེད་དགོས་རེད་མ་བྱེད་དགོས་རེད་ཟེར་མཁན་དེ་བྲེལ་བ་ཡོད་མ་རེད་ལབ་གི་ཡོད་པ། ང་ལས་འགན་ཚར་བ་རེད། ངས་ལོ་10་ལ་བྱེད་དགོས་ཚང་མ་བྱས་ཚར་བ་ཡིན། ང་ལོ་གཅིག་ལྷོད་ལྷོད་བསྡད་ཡིན། ལོ་གཉིས་པ་དེ་ང་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ང་བོད་པ་གངས་ཅན་པ་ཡིན་པའི་ཆ་ནས། རེད་བ། ང་ལ་འགན་ཞིག་ཡོད་རེད། འགའ་ཤས་བསམ་པ་འདི་ལབ་དགོས་ས་རེད་ཡ། སྲིད་སྐྱོང་ཟུར་པ་རེད་ད། མི་དཀྱུས་མ་རེད་ཟེར། དཀྱུས་མ་རང་ད་མ་རེད་ད། ངའི་མིང་ལ་སྲིད་ཟུར་ལ་རྟགས་པ་ཐེབས་བསྡད་ཀྱི་རེད་ད་རང་ཡ། ཨ་ནི། ད་ང་ལ་བོད་པ་ཡིན་པའི་ཆ་ནས་འགན་ཅིག་ཡོད་རེད། གཉིས་པ་ང་སྲིད་སྐྱོང་བྱས་པའི་ལོ་10་གི་ཉམས་མྱོང་ཅིག་ཡོད་རེད་ང་ལ། རེད་བ། ཉམས་མྱོང་འདི་ངེད་ཀྱི་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ནའི། བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ནའི། རྒྱལ་སྤྱིའི་སྡིངས་ཆ་ལ་ཡིན་ནའི་ཅིག་བཤད་པ་ཡིན་ན་མཐོང་བལྟས་བཟོས་རེད་འདི་ལ། རེད་བ། འདི་སོང་ཙང་ངེད་ཀྱི་ཁྱི་འདུག་རེད། ལོ་གསུམ་པ་ལ་ང་ཨ་ནི་ག་སོ་གོ་རེད། རྡ་རམ་ས་ལ་ལ་འགྲོ་དགོས་བྱུང་ནས་འགྲོ་འགྲོ་བྱེད་ཀྱི་ཡིན་ཞེས་ངས་འདུག་བང་བསྒྲིགས་པའི་སྐད་ཆ་རེད། རེད་བ། དེ་སོང་ཙང་ནི་ང་མུ་མཐུད་ནས་སྤྱི་པའི་རྩ་དོན་དུ་འགྲོ་བསྡད་ཡོད། ཉེ་ཆར་ང་རྣམ་པ་གསན་ཡོད་ཀྱི་རེད། སི་ལོ་ཝ་ཀི་ཡ་ལ། GLOBSEC ལ། Global Security་2023 ཕ་གིར་བཅར་བ་ཡིན། ད་ནམ་རྒྱུན་འདི་རེད་ད། མགྲོན་ཤོག་སླེབས་ཀྱི་ཡོད་རེད་ང་ལ། ཨ་ནི་ངས་ཡེས་ཡེས་ཡོང་གི་ཡིན་ལབ་བཞག་གི་ཡོད་རེད་བ། ཚོགས་འདུ་དེ་ཆེན་པོ་ག་འདྲས་ཡིན་མིན་ང་ལྟ་ལོང་རག་གི་མི་འདུག་གང་ཟེར་ན་ད་དེ་ང་ཁ་སོ་གོ་རེད། མགྲོན་ཤོག་གཅིག་གཉིས་གཉིས་ལས་ང་འཛིན་གྲྭ་མང་པོ་བསླབ་ཀྱི་ཡོད། ཨིན་ཌོ་ནེ་ཤི་ཡ་ལ་འཛིན་གྲྭ་བསླབ། པོ་ལན་ལ་འཛིན་གྲྭ་བསླབ་ཡོད་རེད་བ། ང་དྲ་རྒྱ་བརྒྱུད་ནས་འཛིན་གྲྭ་བསླབ་ལབ། སི་ཨེ་ཊལ་ག་བ་ཡིན་ནའི་ཡང་ངས་བསླབ་བྱས་ང་རང་བྲེལ་བ་འཚུབ་འཚུབ་བསྡད་བསྡད་ཡོད། མགྲོན་ཤོག་དེ་སླེབས་སོང་། ངས་འགྲིག་གི་རེད་ཟེར་ལབ་ཡིན། དེ་ནས་ང་ཕ་གིའི་ཚོགས་འདུ་སླེབས་རེད་བ། ང་དུག་ལོག་ཞིག་བརྗེས་གཅིག་ཕྱིན། ད་སི་ལོ་ཝ་ཀི་ཡ་ལ་ལུང་པ་ཆུང་ཆུང་ཞིག་དཔེ་རེད་ཡུ་རོབ་ལ། ང་གཅིག་ལས་ཨ་ནི་འདུག་བསྡད་བསྡད་པས་ཨ་ནི་ཚོགས་འདུ་གོ་སྒྲིག་བྱེད་མཁན་གྱིས་ངོ་སྤྲོད་བྱས་སོང་བ། ངོ་སྤྲོད་བྱས་ག་ལབ་ཟེར་ན། ད་རིང་ང་ཚོ་Global Security་2023་Bratislava Forum ལ་ད་རིང་ཚོགས་འདུ་བཅར་མཁན་མི་1600་ཡོད་ས། རྒྱལ་ཁབ་63་ནས། ཨོ་ང་ཚོགས་འདུ་དེ་དཔེ་ཆེན་པོ་རེད་འདུག་གཞི་ནས་བསམ་བློ་འཁོར་སོང་ཡོད་རེད་བ། སྲིད་བློན་12་རེ་15་ཅིག་ཡོད་ས། སྲིད་འཛིན་ལྔ་རེ་དྲུག་རེ་ཅིག་ཡོད་ས། ཡུ་རོབ་ཀྱི་འགོ་ཁྲིད་དང་ཨ་ནི་ཧྥ་རན་སི་གི་སྲིད་འཛིན་མཱ་ཁི་རོན་དང་ཚང་མ་ཕེབས་མཁན་རེད་ཤག་ཕྱི་སྲིད་བློན་ཆེན་དང་ག་ས་བདེ་འཇགས་བློན་ཆེན་དང་རྦད་ཁོ་ར་མང་པོ་ཞེ་པོ་ཞིག་འདུག་ཨོ་དཔེ་གལ་ཆེན་པོ་རེད། སང་ཉིན་ང་སྐད་ཆ་ག་རེ་བཤད་རེད་འདུག་གཞི་ནས་བསྔོ་ཡིན་པ། སང་ཉིན་ང་ག་རེ་བཤད་དགོས་འདུག་ཟེར་གྱི་འདུག་སང་ཉིན་པེ་ནལ་ནང་ལ་བེ་ལ་རུ་སི་གི་སྲིད་འཛིན་འོས་མི་ཨ་ཅག་ཅིག་ཡོད་རེད། མོ་རང་2020་ལོ་ལ་མོ་རང་འོས་ཤོག་ཐོབ་རེད། དངོས་གནས་བཤད་ན་བེ་ལ་རུ་སི་སྲིད་འཛིན་མོ་རེད། ཡིན་ནའི་ད་ལྟ་བེ་ལ་རུ་སི་སྲིད་འཛིན་འདི་གིས་མོ་རང་ཀྲོང་ཀྲོང་བྱས་བྱས་མོ་ཕྱི་ཐོག་ཕར་བྱུང་རེད། སྐྱབས་བཅོལ་ལ་ཡོད་དེ། དེ་ད་ལྟ་ཡུཀ་རེན་ལ་དམག་རྒྱག་ས་ཆ་ཡོད་ན་མེད་ན་བེ་ལ་རུ་སི་དམག་མི་མར་ཁྲིད་འགྲོ་སོང་བ། གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། མོ་རང་དང་བགྲོ་གླེང་བྱས་པ་རེད། དེ་ནས་ཨ་ནི་གནད་ཡོད་མི་སྣ་མང་པོ་ཞེ་པོ་ཞིག་ཐུག་སོང་། ད་བགྲོ་གླེང་འདི་Freedom Fighter་ཡིན་ཙང་ནི་བོད་སྐོར་ཅིག་བཤད་དགོས་ཀྱི་ཡོད་རེད་བ། མཉམ་དུ་ངས་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནས་ང་སྤྱི་ཟླ་6་པའི་ཚེས་7་ལ་ང་སྐལ་བ་བཟང་པོ་ཞེ་དྲག་རེད། ད་ང་གོང་ས་མཆོག་དེ་སྔ་མང་པོ་ཞེ་པོ་མཇལ་མྱོང་ཡོད་རེད། ད་ལན་ཡིན་པ་ཡིན་ནའི་ཡང་ཨེ་ཤ་ཡ་གི་གཞོན་སྐྱེས་14་ཐམ་པ་ཁྲིད་ཕྱིན་པ་ཡིན། ཨ་ནི་ཨེ་ཤ་ཡའི་གཞོན་སྐྱེས་འགོ་ཁྲིད་ཚོ་སུ་རེད་ཟེར་ན། བོད་སྐོར་ནས་ཧ་ལམ་ཤེས་ཀྱི་མ་རེད་ཁོ་ཚོས། ནང་ཆོས་སྐོར་ནས་གཅིག་གཉིས་ཀྱིས་དེ་ཤེས་ཀྱི་ཡོད་ན་མ་གཏོགས་མང་ཆེ་ཤེས་ཀྱི་ཡོད་མ་རེད། ཨ་ནི་ཨེ་ཤ་ཡ་གི་གཞོན་སྐྱེས་འགོ་ཁྲིད་གཏེར་དཔོན་རིགས་པ་གཅིག་ཁྲིད་ཐུབ་ན་བསམ་སོང་བ། རྡ་རམ་ས་ལ་བཅར་གཟིམ་ཆུང་མཇལ་ཁ་བཅར་ཚར་བའི་གཞུག་ལ་རང་བཞིན་གྱི་སེམས་འགུལ་ཐེབས་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་ཆ་ཚང་ཅིག་མཁྱེན་པ་ཡིན་ན་སེམས་འགུལ་ཐེབས་ཀྱི་རེད་བསམ་བྱས་ཁོ་རང་ཚོ་ཕར་གདན་འདྲེན་ཞུས་པ་ཡིན། ཁོ་རང་ཚོ་ཨིན་ཌོ་ནེ་ཤི་ཡ་ནས་ཡོད་རེད། སོག་པོ་ནས་ཡོད་རེད། སིང་ག་པོར་ནས་ཡོད་རེད། ཧྥི་ལི་པིན་ནས་ཡོད་རེད། འབར་མ་ནས་ཡོད་རེད། ད་གིན་ལུང་པ་འགའ་ཤས་བརྗེད་འགྲོ་གི་འདུག་རྒྱ་མི་གཅིག་ཡང་ཡོད་མ་རེད་ད་ལོ། ཁོ་རང་ཚོ་ཁྲིད་ཕྱིན་པ་ཡིན། ད་ཁོ་རང་ཚོ་ནང་ལ་དངོས་གནས་བྱས་ན། དངོས་གནས་བྱས་ན་རེད་བ། ཨ་རི་གིས་རྒྱ་གར་ལ་ ད་ལྟ་གཞུང་ཚབ་ཨེམ་བྷ་སེ་ཌར་བསྐོས་སོང་ཨེ་རིག་གར་སེ་ཊི། ཁོ་རང་མཉམ་དུ་བཅར་ཡ་རེད། འདི་གུ་རུབ་ནང་ཡོད་རེད། དང་པོ་ང་ཚོ་ཝ་ཊི་སེབ་གུ་རུབ་ནང་ཁོ་རང་ཡོད། དེ་ནས་ནཱ་ཐ་ལི་རེ་སི་མོ་རང་གིས་ཡོད། འདི་གིས་ཨེ་ཤ་ཡའི་གཞོན་སྐྱེས་འགོ་ཁྲིད་ཀྱི་སྲིད་དོན་འདི་གས་མཇུག་མ་ཟིན་ཡ། ཡོང་རྒྱུ་ལོ་10་20་ནང་ལ་ཁོ་ན་ཚང་མ་ཨེམ་བྷ་སེ་ཌར་དང་Member of Parliament དང་Minister ཆགས་མཁན་རྐྱང་རྐྱང་རེད། ཐག་ཆོད་བཤད་ཐུབ་ཀྱི་རེད། ཨ་ནི་ནཱ་ཐ་ལི་རེ་སི་འདྲ་པོ་ཡིན་པ་ཡིན་ན་ད་ལྟ་ཉེ་ཆར་མོ་ཡང་ཡོང་ངེས་རེད། ད་མོ་ག་རེ་ཆགས་བསྡད་རེད་ཟེར་ན་ཨ་རི་གི་ཨ་ནི་ཀྲོ་ཤི་ཡ་ལ་ཨེམ་བྷ་སེ་ཌར་བསྐོས་སོང་བ། ཀོན་ཕོར་མེ་ཤན་ཧི་རིང་འགྲོ་དེ། ཁོ་རང་གཉིས་སླེབས་ཐུབ་མ་སོང་། གཞན་པ་ཚང་མ་ཇ་པན་གྱི་ཨེམ་བྷ་སེ་ཌར་མཇུག་མ་ཆགས་ཡ་ཡིན་པ་རེད། ཁོ་རང་ཚོ་ཨ་ནི་ཁོ་གཞོན་སྐྱེས་འདི་གས་ད་འདི་ང་ཚོ་ག་ཚོད་རེད། ང་ཚོ་ལུང་པ་འདི་ག་ཞེ་དྲག་སླེབས་ཐུབ་ཀྱི་མེད་ཙང་། ཁོ་རང་ཚོ་གཟིམ་ཆུང་མཇལ་ཁ་བཅར་ཡོང་དུས་ཁ་ཆུ་ཚོད་ཕྱེད་ཀ་དུས་ཚོད་རེད་དེ་གོང་ས་མཆོག་ནས་ལྷོད་ལྷོད་བྱས་བྱས་ཆུ་ཚོད་1་བཞུགས་གནང་། བཀའ་སློབ་གནང་། བསམ་ཚུལ་བརྗེ་ལེན་གནང་བྱས་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། གཞོན་སྐྱེས་འགོ་ཁྲིད་ཞིག་ཡིན་པ་ཡིན་ནའི་སེམས་འགུལ་ཐེབས་བྱས་མ་འོངས་པ་ང་ཚོ་ས་བོན་དང་མ་སོན་བཏབ་ཡོད་ཙང་མ་འོངས་པ་བོད་དོན་ལ་ཁོ་རང་ཚོ་ལུང་པ་སོ་སོ་གནད་ཡོད་མི་སྣ་ཆགས་ཀྱི་ཡོད་ཙང་ཨ་ནི་རྒྱབ་སྐྱོར་རག་ཡག་གི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་དེ་ཡིན། ཨ་ནི་དེ་ནས་པ་རུ་ལ་ང་ཉི་མ་དྲུག་སྟོང་པ་ཡོད། ད་ང་ཚུར་ལོག་དགོས་བསམ་སོང་བ། ད་ཉི་མ་དྲུག་རྒྱ་གར་བསྡད་དེ་ལྡི་ལི་ལ་མར་ཅིག་ཕྱིན་པ་ཚ་བ་41རེད་ཤག 103དང་107དེ་འདྲ་རེད་ཚ་བ། ཨ་ནི་མི་ཐུག་ག་འགྲོ་དུས་ཁ་ལ་དཔེ་དཀའ་ལས་འདུག་ཚ་བ་འདི་འདྲ་སྐྱེ་ལ་དུག་ལོག་ག་ཚོད་ཀྲབ་ཀྲབ་གོན་ན་ཡང་ཟུར་ཟུར་རྔུལ་ནག་འཛིར་ཡོང་གི་འདུག་བ། ཨ་ནི་རྒྱ་གར་ཡོད་པ་ཨུ་བར་ཞིག་གླ་འགྲོ་དགོས་རེད་བ་ད། འོ། ཨུ་བར་ལ་འགྲོ་དུས་ཁ་ལ་ངས་ཨུ་བར་ཞིག་གླ་ནས་མི་ཞིག་ཐུག་ག་ཕྱིན། ཨུ་བར་ཌ་རའི་བར་དེ་མོ་ཊ་ནང་བླུགས་རེད་བ་ཁྲིད་ཕྱིན། ད་ང་བྲེལ་ལ་ཡོད་ད་ང་པ་གི་ཏག་ཏག་སྐར་མ་20འཇོག་དགོས་ཡོད་ད། ཡ་ཡ་སར་ཧོ་ཇའེ་ག་ཧོ་ཇའེ་ག་ཟེར་བ། ཨུ་བར་ཕྱིན། ལམ་ཁ་དཀྱིལ་ལ་སླེབས་པར་ག་ལ་ཟེར་ལབ་ཁོས་སར་ངས་གེ་སི་རྫོགས་འགྲོ་འདུག་ཟེར་གེ་སི་བླུག་དགོས་འདུག་ཟེར་ཡོད་རེད། ད་དེ་འདྲའི་ལབ་ཡ་ཡོད་རེད་པས། ཨོ། ཨ་ཁོ་གེ་སི་ལ་ཁྲིད་ཕྱིན། གེ་སི་སི་ཊེ་ཤན་ཁྲིད་དུས་ག་ལ་འདི་མ་རེད་དོ་སྣུམ་མ་རེད་དོ་དངོས་གནས་གེ་སི་དེ་བླུག་ཡ་རེད་དོ་བ། ང་ཚོ་ཡོད་བ། སི་ལིན་ཌར་གེ་སི་གི་དེ་བླུག་ཡ་རེད་དོ་ཁོས། ཁྱོད་མར་ཐོན་དགོས་རེད་ཟེར་མོ་ཊ་ནས། མོ་ཊ་ནས་མར་ཐོན་བྱས་སྐར་མ་7ཙམ་ཚ་བ་41ལ་ལངས་ནས་ཡོད་རེད་107ལ། ངས་ཁྱེད་རང་དེ་འདྲའི་ག་འདྲ་དེ་འདྲའི་ལུགས་སྲོལ་ཡོད་མ་རེད་ལབ་ཕྱི་ལོགས་ལ། ཨ་རི་ང་ཉི་མ་གཉིས་ཆ་ལ་འུ་ར་ཐུག་སོང་བ། ལྡི་ལི་ལ་ང་ཐུག་གི་ཡིན་ཟེར་མཁན་མང་པོ་ཡོད་ཅེ་ན་འུ་ར་ཐུག་བྱས་ང་བྱས་མི་འདུག་ང་སིར་ན་ག་ཡར་ཕྱིན་གནམ་གཤིས་གྲང་ས་ལ། ཡ་གིར་འགྲོ་དུས་ག་ལ་ང་རི་འཛེག་དུས་ག་ལ་ནི་ནང་པའི་གི་ག་ས་གནས་རྩ་ཆེན་པོ་ཞེ་པོ་ཞིག་རེད་ཤག་ཕ་གིར་བཅར། ཨ་ནི་ང་ཚོ་བོད་པ་ཁ་ཤས་ཁོ་རང་ཚོ་གི་སློབ་གྲྭ་ལ་ཕྱིན་སྤུ་གུ་ཚོ་ཐུག་སྐད་ཆ་བཤད་བྱས་ཡིན། དེ་ནས་མུམ་བའི་རྗེས་ལ་ང་མུམ་བའི་ཚོགས་འདུ་འགྲོ་བ་རེད། མུམ་བའི་ཚོགས་འདུ་རྣམ་པ་ཚོ་གསན་ཡོད་ཀྱི་རེད་གཟིགས་སོང་ལ། མུམ་བའི་ཚོགས་འདུ་ད་ཚོགས་འདུ་གོ་སྒྲིག་བྱེད་མཁན་ངའི་གྲོགས་པོ་རེད། ཁོ་རང་ཡོང་ཨ་ནི་བཤད་དགོས་རེད་ཟེར་གྱི་འདུག་ཕ་གིར་ང་ཚོགས་ཆུང་གཅིག་གི་སྐུ་མགྲོན་གཙོ་བོ་རེད། དེ་ནས་ད་ཚོགས་ཆུང་གི་མཇུག་བསྡོམས། ཚོགས་ཆེན་དེ་ལ་སྐད་ཆ་བཤད་MLA སྤྱི་བཏང་དེབ་སྐྱེལ་བྱས་པ་2200བྱས་ཤག་ཡིན་ན་ཡང་ཕ་གིར་དངོས་སུ་སླེབས་མཁན་1500ནས་600བར་སླེབས་ཤག་སྐུ་མགྲོན་གཙོ་བོ་1800སླེབས་ཤག་དེ་ཡིན་ན་ནི་ཁོ་རང་ཚོ་ཡོངས་ལ་ནི་སྐད་ཆ་བཤད་དགོས་རེད་ཟེར་གྱི་འདུག་ད་སྐད་ཆ་བཤད་ཡོང་དུས་གང་ལ་ད་ཡང་ང་ཡར་ལངས་ཚར་བའི་གཞུག་གུ་ལ་བརྗོད་གཞི་ཁ་ཁ་རེད་ད་ཡང་བརྗོད་གཞི་འགོ་ཁྲིད་དང་དེ་འདྲ་འདྲ་བས་ད་ཡིན་གཅིག་མིན་བོད་བླུག་དགོས་རེད་བ་ཡ། བོད་བླུག་དགོས་དུས་གང་ལ་ནི་གོང་ས་མཆོག་ཡོད་རེད་བ། ཨ་ནི་ང་རྒྱ་གར་གྱི་ད་གྲུ་ཟིན་ནས་གསུང་གི་ཡོད་རེད་ཡོད་རེད་བ། ང་བོད་ནས་ཡིན། བོད་རྩ་ཆེན་པོ་ཞེ་པོ་རེད་ད་ལབ་བྱས་འགོ་བཙུགས། མཇུག་དེ་ལ་རྒྱ་མི་གཅིག་རྒྱ་ནག་གཅིག་ཁྲིད་ཡོང་རྒྱ་ནག་ལ་ཕྱུག་ཞུས། ཨ་ནི་དཀྱིལ་ལ་ང་རང་བཤད་དགོས་བཤད་བྱས། ཨ་ནི་MLA དེ་ཚོ་དགའ་པོ་ཞེ་དྲག་བྱུང་སོང་། ད་ལག་པ་བརྡབ་ཡིན་ཙང་། ངས་འབོར་ཤོད་ཆུང་ཆུང་བཤད་ན་རེད་ད། ང་སྐད་ཆ་བཤད་ཚར་བ་རེད་བ། སྐད་ཆ་བཤད་ཚར་བ་ད་MLA། རྒྱ་གར་ལ་MLA ལབ་ན་དཔེ་གལ་ཆེན་པོ་རེད་ད་ཡ། རྡ་རམ་ས་ལ་ལ་MLA ཐུག་ག་འགྲོ་ཟེར་ཏེ་ཉི་མ་གཉིས་གསུམ་སྒུག་དགོས་རེད་ད། ལས་སླ་པོ་བྱས་ཡོད་མ་རེད་ད། MLA གཅིག་ཐུག་ཡ་ལ། MLA་1450 ད་500ཟེར་སྐད་ཆ་བཤད་རེད་བ། སྐད་ཆ་བཤད་ཚར་བ་ད་MLA རེད་བ་ཡ། ལག་པ་བཏང་ག་ཡོང་ངེས་ད་པར་རྒྱག་ག་ཡོང་ངེས་རེད་བ། བརྒྱ་ཕྲག་སླེབས་སོང་ད་བརྒྱ་ཕྲག་ད་བི་ཌི་ཡོ་ལ་ཐེབས་ཡོད་མེད་གང་ཡིན་ཟེར་ངས་སྐད་ཆ་བཤད་ཚར་བ་དང་། ཀ་ན་ཊ་ཀ་གི་སི་པི་ཀར་སྡིངས་ཆ་ལ་ཡོད་རེད། ཁྱོད་ཀྱི་གཏམ་བཤད་ང་ལ་སྤྲད་དང་ཁྱོད་ཀྱི་སི་པིཆ་ང་ལ་སྤྲད། ངའི་སི་པིཆ་ཆ་ཚང་ཁོ་རང་ལ་ཤོག་གུ་ཚང་མ་ཁོ་རང་ཁྱེར་ཕྱིན། ཨོ་འདི་ཉར་དགོས་འདུག་ཟེར་ཡོད་རེད་བ། དེ་ནས་ཁོ་རང་ད་ད་རིང་རེད། དངོས་གནས་བྱས་ན་ཕྱི་ཟླ་6པའི་ཚེས་24 25 26ལ། ཨ་ནི་ཀ་ན་ཊ་ཀ་MLA ཟབ་སྦྱོང་སྤྲད་ཀྱི་ཡོད། ཁྱེད་རང་ཡིན་གཅིག་མིན་གཅིག་ཡོང་བྱས་ཟབ་སྦྱོང་སྤྲད་དགོས་འདུག་ཟེར། ང་ཨ་རི་འགྲོ་གི་ཡོད། ང་དེ་ཀ་ན་ཊི་ཀཊ་གི་དེ་ཡོད་རེད་བ་ལ། བོད་ཀྱི་དུས་སྟོན་ལ་ཨ་ནི་24དེ་ཆགས་དགོས་ཡོད། ང་དུས་ཚོད་མེད་ལབ་ཡིན་ད། འོ་དེ་སོང་ཙང་ཀ་ན་ཊ་ཀ་གི་ག་ས་གྲོས་ཚོགས་དང་ཀ་ན་ཊི་ཀཊ་གི་དེ་ བྱས་པ་ཡིན་ན་འདི་གལ་ཆེ་སྲིད་དེ་སླེབས་བསྡད་ཡོད། དེ་ནས་འགྲིག་པོ་ཞེ་པོ་ཆགས་སོང་། ཀར་ན་ཊ་ཀ་གལ་ཆེན་པོ་ཡིན་ཟེར་ལག་པ་ཞེ་པོ་བརྡབ་གི་འདུག་ཁོང་ཚོ་ཡོད་རེད་བ། ཡང་མ་གྲྭ་པ་ལ་ཉི་མ་20་ཕྱི་ལོགས་ཕྱིན་པ་ར་ང་ཏོག་ཙམ་ཐང་ཆད་ཚུགས། ཨ་རི་ལོག་པ་ལོག་ཡ་དེ་འདྲ་ལོག་སླེབས་པ་ཡིན། དེ་ནས་ད་ང་ཟབ་སྦྱོང་སྤྲད་ག་མང་པོ་ཨ་སམ་གི་སི་པི་ཀར་རེད། བི་ཧར་རེད། ཁོ་ཚོ་ཡོད་རེད་བ། ད་མཇུག་མ་MLA་མང་པོ་ལ་ཟབ་སྦྱོང་སྤྲད་ག་ཡོང་རོགས་གྱིས་ས། འདི་སོང་ཙང་ནི་ང་ད་ལན་དུས་ཚོད་མེད་ཙང་ཚུར་སླེབས་རེད་བ། ཨ་ནི་མཇུག་མ་མང་བང་སྒྲིག་གི་སྒྲིག་གི་བྱས་བྱས་ཟབ་སྦྱོང་སྤྲད་ག་འགྲོ་ཡ་ཡིན་ཞེས་ཞུ་ཡ་ཡིན། ཁོ་ཚོ་དགའ་པོ་ཞེ་དྲག་བྱུང་སོང་། གཙོ་ཆེ་ཤོས་ད་ང་རྒྱ་གར་ལ་མགྲོན་ཤོག་འདི་འདྲ་སླེབས་དུས་ང་འགྲོ་གི་ཡོད། གང་ཟེར་ན་བོད་མི་སྒྲིག་འཛུགས་རྒྱ་གར་ལ་གནས་བསྡད་ཡོད་རེད་བ། གོང་ས་མཆོག་ག་དུས་ཡིན་ནའི་ཡང་ཨ་ནི་རྒྱ་གར་བཀའ་དྲིན་ཆེན་པོ་ཡིན་ཞེས་གསུང་གི་ཡོད་རེད། འདི་སོང་ཙང་ང་ཚོ་གི་མ་རྩ་དང་མ་བཟུང་ནས་ལྟེ་གནས་དང་མ་བཟུང་ནས་ཡོད་རེད་བ། གཞི་རྟེན་དེ་རྒྱ་གར་རེད་ད། རྒྱ་གར་གྱི་རྒྱབ་སྐྱོར་དེ་བརྟན་པོ་ཡོད་ན། ཨ་ནི་བོད་མིའི་སྒྲིག་འཛུགས་མུ་མཐུད་ནས་གནས་ཡ་ལ་འཕྲལ་ཕུགས་རྒྱང་གསུམ་ནས་རེད་དང་མུ་མཐུད་ནས་གནས་ཡ་ལ་རྒྱབ་སྐྱོར་ཡོང་ཡ་ལ་དཔེ་ཁྱད་པར་ཡོད་རེད། འདི་སོང་ཙང་ང་ཏིས་རྒྱ་གར་ཁོ་ཚོ་གི་མགྲོན་ཤོག་ཆེ་ཆུང་ག་འདྲས་སླེབས་པ་ཡིན་ནའི་ཡང་གང་ཐུབ་ཅི་ཐུབ་འགྲོ་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡོད། འདི་གའི་ད་ལྟ་MLA་འདི་གའི་མ་འོངས་པ་MP་ཆགས་ཀྱི་རེད། མཇུག་མ་Minister་ཆགས་ཀྱི་རེད། འདི་ཡོང་དུས་མ་འོངས་པ་འགོ་ཁྲིད་འདི་གའི་ལ་ནི་བོད་སྐོར་ནས་བྱས་ཟབ་སྦྱོང་འདི་སྤྲད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་བསམ་པའི་ཐོག་ནས་ཨ་ནི་ང་བཅར་བ་ཡིན། དེ་ནས་མ་གཞི་ནས་ད་འདི་ད་ལྟ་གྲོས་ཚོགས་ཀྱི་ཚོགས་འདུ་འདི་MLA་ཚོགས་འདུ་འདི་ལོ་རྒྱུས་ནང་ལ་རྒྱ་གར་ཐེངས་དང་པོ་རེད། ངའི་གྲོགས་པོ་ར་ཧུལ་ཀ་ར་དང་པཱ་ལགས་བི་ཤྭ་ནཱཐ་ཀ་ར་ཁོ་རང་ཚོ་གི་ཆེད་དོན་ཊོ་ཊལ་འགྲོ་སོང་ཞིག་འདུག་ཀོ་རོར་15་16་འགྲོ་རེད་ས། མི་ལི་2། མང་ཆེ་སོ་སོ་པ་གིན་བཏང་རེད་ད། འདི་ཡིན་དུས་ག་ལ་གཞི་རྩའི་མངའ་སྡེ་ཁག་དང་ཨ་ནི་ཀམ་པ་ནི་འདི་རོགས་པ་བྱེད་མཁན་བྱུང་འདུག་སྟེ་ཚོགས་འདུ་དང་པོ་ཁོ་རང་རང་བཙུགས་པ་རེད། ད་ཚོགས་འདུ་གཉིས་པ་མཇུག་མ་ལོ་སྤྱི་ཟླ་11་ལ་གོ་བ་ལ་ཚོགས་ཡ་རེད། གོ་བ་མངའ་སྡེ་གཞུང་གིས་ཁས་ལེན་སོང་། གོ་བ་གི་གྲོས་ཚོགས་ཚོགས་གཙོ་གིས་ཁས་ལེན་སོང་། འདིའི་གཞུག་ལ་ཚོགས་འདུ་གསུམ་པ་འདི་སྦེང་ལོར་ཚོགས་ཡ་རེད། ཕལ་ཆེར་2025་ཆགས་ཀྱི་ཡོད་ན་2026་ཆགས་ཀྱི་ཡོད་ན་སྦེང་ལོར་ཚོགས་ཡ་རེད། སྦེང་ལོར་ཡང་གྲོས་ཚོགས་ཚོགས་གཙོ་ཁས་ལེན་སོང་། འདི་གས་ལ་ང་ལ་མགྲོན་ཤོག་ཡོད་ཡོད་པར་གདའ་ཞེས་ཞུ་ཡ་ཡིན་ལ་རེད། ཨ་ནི་ད་ངས་གང་ཟག་ངས་ཞུ་ཡ་ད་ག་རང་མཚམས་བཞག་ད་རིང་རྣམ་པ་ཚང་མ་མཇལ་དགའ་པོ་ཞེ་དྲག་བྱུང་སོང་། ད་དོན་ཚན་ད་དུང་གང་ཟག་རྒྱ་གར་དང་རྒྱ་ནག་བར་དུ་ལ་དམག་ཤོར་གི་རེད་ཟེར་གྱི་ང་ཅིག་བཤད་ཡ་ཞུ་ཡ། ད་ལས་ང་དེ་བཤད་གི་མེད། ད་ཡ་དུས་ཚོད་རིང་པོ་ཞེ་པོ་ཆགས་འགྲོ་སོང་བ། ཨ་ནི་འདི་སོང་ཙང་རྣམ་པ་ཚང་མ་མཇལ་ནས་དགའ་པོ་ཞེ་དྲག་བྱུང་སོང་། བསྐྱར་དུ་ཨ་ནི་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ་གིས་ཨུ་ཚུགས་ཏོག་ཙམ་བརྒྱབ་པ་རེད་དེ་ང་དེ་ཡོང་བྱས་ཡོང་གོ་ཆོད་སོང་ཞེས་ཞུ་ཡ་དེ་ཡིན། དེ་ནས་གཙོ་ཆེ་ཤོས་ད། ད་གིན་ཞུས་པ་ནང་བཞིན་རེད་ད། དགེ་རྒན་ཆེན་མོ་གིས་དགེ་རྒན་ནང་བཞིན་བྱས་བྱས་རེད་བ། ཡོད་པའི་ཐོག་ནས་བཀའ་སློབ་གནང་། ཨ་ནི་བེད་ཀོ་གཞོན་ནུ་ཚོགས་གཙོ་ཟུར་པ་གིས་ཚོར་བ་དང་སེམས་ཤུགས་ལྡན་པའི་བཀའ་སློབ་གནང་ཚར་ཡོང་དུས་གང་ལ། ང་ལ་བཤད་གང་ཡང་ལྷག་མ་ཟད་ངས་འཛམ་གླིང་གི་སྐོར་ར་རྒྱག་བཞག་ན་ཡག་ཤོས་རེད་བསམ་སོང་རེད་བ། འདི་སོང་ཙང་ང་རང་འགན་གནང་བ་ཨ་ནི་ཁོང་རྣམ་པ་གཉིས། ཁ་སང་ད་གིན་ཞུས་པ་ནང་བཞིན་ཕྱག་ལས་འདི་གའི་ལམ་ལྷོང་ཡོང་བ་ཤོག་བྱས། དེ་ནས་མཐའ་མ་དེ་ལ་ནི་བོད་རྒྱལ་ལོ། ཐུགས་རྗེ་གནང་།